བསྟན་པ་མཚོན་བྱེད་དེ་ལ་རི་དྭགས་འཁོར་ལོ་ཅིག་བཟོ་གི་ཡོད་རེད་བ། ང་རང་ཚོ་རྒྱལ་སྒོ་ཅིག་བཟོས་པ་ཡིན་ན་སྒང་དེ་རི་དྭགས་འཁོར་ལོ་ཅིག་བཟོ་གི་འདུག་བ། དེ་ནང་པ་སངས་རྒྱས་པའི་གི་བསྟན་པ་དེ་མཚོན་གི་ཡོད་རེད་བ། ཡི་གེ་སྒང་གི་རི་དྭགས་འཁོར་ལོ་ཅིག་འདུག་བ། འཁོར་ལོ་ཅིག་གཡས་གཡོན་གཉིས་དེ་ལ་རི་དྭགས་གཉིས་ཅིག་ཡོང་གི་འདུག་བ། ཨོ་དེ་གི་འཁོར་ལོ་དེ་གི་ག་རེ་མཚོན་གི་ཡོད་རེད་ཟེར་ན། གང་བསྟན་རྒྱུའི་ཆོས་དེ་མཚོན། བདེན་པ་བཞི་གི་རྣམ་གཞག་དེ་མཚོན་གི་ཡོད་ན་རེད། ཨོ་ད་གང་བསྟན་རྒྱུའི་ཆོས་དེ་མཚོན། ད་ཡིན་རྒྱུ་དངོས་གནས་དྲང་གནས་བྱས་ན་བསླབ་པ་གསུམ་དེ་རེད། འཁོར་ལོ་དེ་གི་ལྟེ་བ་དེ་གི་ཚུལ་ཁྲིམས་ཀྱི་བསླབ་པ་དེ་མཚོན། འཁོར་ལོ་དེ་གི་རྩིབས་བརྒྱད་ཡོད་ན་རྩིབས་དེ་གི་ཤེས་རབ་ཀྱི་བསླབ་པ་དེ་མཚོན། འཁོར་ལོ་དེ་རྩིབས་དེ་ཚུར་བཅིང་ཡག་གི་ལྕགས་རི་རུ་གཅིག་ཡོང་གི་འདུག་བ། ཨོ་དེ་ཏིང་ངེ་འཛིན་གྱི་བསླབ་པ། ཚུལ་ཁྲིམས་ཀྱི་བསླབ་པ། ཤེས་རབ་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ་དེ་འཁོར་ལོ་དེ་གི་མཚོན། བསླབ་པ་གསུམ་གྱི། ཨོ་བསླབ་པ་གསུམ་བརྗོད་བྱ་བྱས་པའི་སྡེ་སྣོད་གསུམ། ཨོ་དེ་གང་དུ་བྱས་པའི་བརྗོད་བྱ་བསླབ་པ་གསུམ། ཨོ་ད་སྡེ་སྣོད་གསུམ་དང་བསླབ་པ་གསུམ་དང་ནང་པ་སངས་རྒྱས་པའི་བསྟན་པ་དེ་བྱས། ད་དེ་ཉམས་སུ་ལེན་མཁན་འཛིན་མཁན་དེ་ལ་ཨ་ནི། རི་དྭགས་གཉིས་བཟོས་པ་རེད་བ། ད་རི་དྭགས་གཅིག་མ་བཟོས་ཀྱི་གཉིས་བཟོས་པ་རེད་བ། ཨོ་རི་དྭགས་གཉིས་བཟོ་ཡ་དེ་དབང་པོ་རྟུལ་པོ་གཅིག་དང་དབང་པོ་རྣོན་པོ་གཅིག་གཉིས་ཡོད་རེད། དབང་པོ་རྟུལ་པོ་དེ་དད་པའི་རྗེས་འབྲང་རེད། ཨོ་ད་བཀའ་གནང་པ་དེ་ག་རང་རེད་ཟེར་མཁན་དེ། ཨོ་དབང་པོ་རྣོན་པོ་དེ་དེ་ག་འདྲས་ཡིན་ན། ཨོ་ཟེར་ནས་རིགས་པའི་ལམ་ནས་ཨ་ནི་དྲི་བ་བཏང་བྱས་ཨ་ནི་ངེས་ཤེས་རྙེད་པ་བྱེད་མཁན་ཅིག་རེད། ཨོ་དེ་བྱས་ཀྱི་རི་དྭགས་གཉིས་དེ་དབང་པོ་རྣོ་རྟུལ་གཉིས་ཀྱི་གདུལ་བྱ་གཉིས་དེ་མཚོན་གྱི་ཡོད་རེད་བ་ད། ཨོ། ཐབས་ཤེས་རབ་ལ་སྦྱར་ཏེ་སྦྱར་རྒྱུ་ཡོད་རེད་དེ། ད་གང་ལྟར་དབང་པོ་རྣོ་རྟུལ་གཉིས་ལ་གོ་དགོས་རེད་བ། ཨོ་ད་དེ་འདྲ་ཅིག་ཡིན་དུས་ད། ལྷག་དོན་དུས་རབས་21པ་འདི་འདྲ་ཅིག་གི་སྐབས་ལ་དབང་པོ་རྟུལ་པོ་དེ་གི་གླགས་ཁེལ་མ་རེད་པ། ཨོ་དབང་པོ་རྟུལ་པོ་དེ་གི་རྗེས་འབྲང་བྱས་པ་ཡིན་ན་ནུས་པ་འདང་གི་མ་རེད། ད་དབང་པོ་རྣོན་པོའི་རྗེས་འབྲང་ཅིག་དགོས་ཀྱི་རེད་ཟེར་ནས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུས་ཡང་ཡང་བཀའ་གནང་གི་འདུག་བ། ཨོ་དེ་ག་རེ་རེད་ཟེར་ན། རྒྱུ་མཚན་མཐོང་བ། རྒྱུ་མཚན་ལ་ཤེས་ནས་དད་པ་ཐོབ་པ། དེ་ཡིན་དགོས་ཡ་དེ་ག་རེ་རེད། དེ་ཡོང་དགོས་ཡ་དེ་ག་རེ་རེད་ཟེར་ནས་དྲི་བ་སྔོན་དུ་འགྲོ་བའི་སྒོ་ནས་ཨ་ནི་དེ་གནད་འགག་དེ་འདྲ་ཅིག་ཡིན་པ་རེད་ཟེར་ནས་གཞི་ནས་ཡིད་ཆེས་རྙེད་པའི་ཐོག་ནས་ཨོ་དེ་འདྲ་ཅིག་དགོས་པ་རེད། དེ་འདྲ་ཅིག་གི་སྟེང་ནས་ཨ་ནི་འཇིག་རྟེན་ཕ་རོལ་ཏེ་ཨ་ནི་བླ་ན་མེད་པའི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཟེར་མཁན་འདི་ད་ཐོབ་ལུགས་ཐོབ་སྟངས་ག་འདྲ་ཅིག་རེད། ང་ཚོའི་རྒྱུད་ལ་སངས་རྒྱས་ཀྱི་རིགས་ཡོད་རེད། ངས་ད་གིན་གོང་དུ་ཞུས་པ་ནས་ང་ཚོའི་རྒྱུད་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ནུས་པ་ཅིག་ཡོད་རེད། སེམས་འདི་དྲི་མ་རང་བཞིན་གྱིས་བསླད་ཡོད་མ་རེད། ཆགས་སོགས་ཉོན་མོངས་འདི་ཁོ་རང་གློ་བུར་བ་རེད། གློ་བུར་བ་ཡིན་སྟངས་དེ་ཡང་ཁོ་རང་བློ་ཕྱིན་ཅི་ལོག་ཡིན་པའི་ཆ་ནས་གློ་བུར་བ་གཅིག་གཉེན་པོ་ཡང་དག་པའི་ཡེ་ཤེས་གཅིག་ཡོད་པའི་ཆ་ནས་གློ་བུར་བ་གཅིག་ཨོ་འདུག་སེ་བྱས་ནས་ཁོ་འབྲལ་རུང་གི་ཚུལ་དུ་ཡོད་རེད། ད་དེ་ནས་དེ་འདྲའི་གཅིག་གི་ཐོག་ནས་ཨ་ནི་རྒྱབ་རྟེན་བྱང་ཆུབ་ཀྱི་སེམས་ཟེར་མཁན་གཅིག་གི་ཟུང་འབྲེལ་གཅིག་གི་ཐོག་ནས་ཚོགས་གཉིས་རྫོགས་ནས་ཨ་ནི་སྒྲིབ་པ་གཉིས་སྦྱངས་ནས་ཨ་ནི་སངས་རྒྱས་ཀྱི་གོ་འཕང་ཟེར་མཁན་དེ་དངོས་གནས་ཐོབ་ཐུབ་ཡ་ཅིག་ཡོང་ས་རེད་པ་བསམ་ནས་ཨོ་དེ་ཨོ། ཅིག་ད་ལྟ་ང་རང་ཚོས་ཀྱི་བྱང་ཆུབ་ཀྱི་སེམས་སྒོམ་ཡོང་དུས། ཅིག་མ་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་བྱམས་པ་སྙིང་རྗེ་ཟེར་ཡ་ཅིག་འདུག་བ། ལྷག་བསམ་ཟེར་ཡ་ཅིག་འདུག་བ། མ་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་བྱམས་པ་སྙིང་རྗེ་ཟེར་མཁན་དེ་ཚོ་འདུག་ཅིག་སོ་སོའི་ཉམས་ལེན་སྒོམ་ཡོང་བ་ཡིན་ན་དངོས་གནས་གང་དྲག་སེམས་ཅན་གཞན་དག་དེ་ཚོའི་དོན་དག་ལ་ང་སངས་རྒྱས་ཅིག་དེ་ཐོབ་དགོས་ས་རེད་བསམ་པ་ཅིག་ཡོང་གི་རེད་བྱས་པ་རེད། མ་ཤེས་ནས་སྙིང་རྗེའམ་ལྷག་བསམ་གྱི་བར་གྱི་བློ་དེ་སྦྱངས་ཡོང་དུས། སངས་རྒྱས་ཐོབ་དགོས་པ་དེ་ཤེས་ཀྱི་ཡོད་ཡ་མ་རེད། ཁྱོད་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་རེད་བསམ་གྱི་འདུག་སྟེ། ཁྱོད་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་རེད་པས་ཅེས་ཅེས་དྲིས་སོང་ན། དེ་འདྲ་བའི་བློ་དེ་ཙམ་ཞིག་གིས་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་རེད་ཟེར་བའི་གི་གདེང་ཚོད་དེ་སླེབས་ཀྱི་མེད་ཡིན་པ་རེད། སྟོང་ཉིད་འཁོར་དང་བཅས་པ་རྟོགས་པ་ལས་ནི་རྫོགས་བྱང་ཐོབ་ནུས་པ་རྟོགས་པ་ཡིན་ནོ། ད་དངོས་གནས་དྲང་གནས་སྟོང་པ་ཉིད་ཟེར་མཁན་གྱི་ཉམས་ལེན་དེ་གིས་ཉོན་མོངས་དེ་སླར་མི་སྐྱེ་བའི་ཆོས་ཅན་དུ་བྱེད་ཐུབ་ཀྱི་ཡོད་པ་དེ་གི་ངས་ད་ཟུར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 ་ཅིག་ཞུས་པར་ངས་ཞུ་ཡག་པོ་ཤེས་ཀྱི་ཡོད་ན་མེད་ན། འོ་ད་དེ་འདྲས་ཅིག་ཞུས་པ་དེ་གི་སོ་སོ་བསམ་བློ་འཁོར་ནས། དངོས་གནས་ཉོན་མོངས་ཟེར་མཁན་དེ་སྟོབས་ཆེན་པོ་དེ་རེད་དེ། དཔེ་སྐྱེ་བ་ཐོག་མ་མེད་པ་ནས་མཉམ་དུ་གཤིབ་བསྡད་མཁན་གྱི་དེ་སོ་སོའི་དཔོན་པོ་ནང་བཞིན་དེ་རེད་དེ། ཁོ་དེ་བློ་འཁྲུལ་པ་ཅིག་དེ་རེད་འདུག་ཡང་དག་པའི་ཡེ་ཤེས་ཅིག་གིས་ཁོ་འཇོམས་ཐུབ་ཡ་ཅིག་དེ་རེད་འདུག་བ་བསམ་པ་ཅིག་བྱུང་བ་ཡིན་ན། ད་ང་སངས་རྒྱས་ཐོབ་ཐུབ་ས་རེད་བསམ་པ་ཅིག་གི་གདེང་ཚོད་ཅིག་སླེབས་ཡ་ཅིག་ཨོ་དེ་འདྲ་ཐོབ་དགོས་ཀྱི་འདུག་བསམ་པ་དང་འདྲ་མ་ཟད་པས་ངས་ཐོབ་ཐུབ་ས་རེད་བསམ་པ་ཅིག་ཡོང་ཐུབ་ཡ་ཅིག་སྟོང་ཉིད་འཁོར་དང་བཅས་པ་རྟོགས་པ་ལས་ནི་རྫོགས་བྱང་ཐོབ་ནུས་པ་རྟོགས་པ་ཡིན་ནོ། དེ་ལྟར་ན། དབང་པོ་རྣོན་པོས་ཐར་པ་ཙམ་ཐོབ་པ་ལ་ཡང་ཨེ་ནི་སྟོང་པ་ཉིད་ཀྱི་ཉམས་ལེན་དེ་དགོས་ཀྱི་རེད་ཅེས་བྱས། ཨོ་འདུག་སེ་བྱས་ནས་རྒྱལ་ཚབ་དར་མ་རིན་ཆེན་གྱིས་དེ་འདྲ་གསུང་གི་ཡོད་ཡིན་པ་རེད། ཨོ་ད་དེ་འདྲ་ཡིན་དུས། ཨོ་འཇིག་རྟེན་ཕ་རོལ་དོན་གཉེར་བས་ཟེར་བའི་འཇིག་རྟེན་ཕ་རོལ་ཏེ་བླ་ན་མེད་པའི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་རེད་པས། ཐོབ་དགོས་ཀྱི་རེད་པས་ཟེར་དུས་བསམ་བློ་དེ་ཚོའི་ཁྱད་པར་དེ་གི་དེ་བློ་ལ་འཁོར་བའི་ཐོག་ནས་ད་དངོས་གནས་ཅིག་ཐོབ་དགོས་ཀྱི་འདུག་ཐོབ་ཡས་ཐུབ་ས་རེད་བསམ་པ་རེད་ཅིག་ཨོ་དེ་འདྲ་བྱས་ནས་ཨ་ནི་དཀྱིལ་འཁོར་ལ་འཇུག་དགོས་ཀྱི་རེད། དད་པ་མང་དུ་བྱས་པ་ཡིས་བློ་ལྡན་དཀྱིལ་འཁོར་འཇུག་བྱ། དེ་འདྲ་བའི་དད་པ་དེ། རྒྱུ་མཚན་ཤེས་པའི་དད་པའི་ཐོག་ནས། དབང་པོ་རྣོ་རྟུལ་གཉིས་ཀྱི་ནང་ནས་དབང་པོ་རྣོན་པོའི་རྗེས་སུ་འབྲང་བའི་རྒྱུ་མཚན་ཤེས་པའི་དད་པའི་ཐོག་ནས་ཨ་ནི་དཀྱིལ་འཁོར་གྱི་ལ་ཡང་འཇུག་དགོས་ཀྱི་རེད། འོ་འདུག་སེ་འཇུག་དགོས་རེད་མ་གཏོགས་གཅིག་གིས་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ཚེ་འདིའི་ཚེ་རིང་བ་དང་ནད་མེད་པ་དང་དེ་འདྲའི་གི་བསམ་བློ་བཏང་ན་ཡང་ནོར་བ་རེད། སྐྱེ་བ་ཕྱི་མ་རང་ཉིད་མངོན་མཐོ་ལྷ་དང་མི་ཡི་གོ་འཕང་ཐོབ་རོགས་བྱེད་བསམ་ན་ཀུན་སློང་ནོར་བ་རེད། འོ་སྐྱེ་བ་ཕྱི་མ་རང་ཉིད་གཅིག་པུ་ཐར་པ་ཙམ་ཐོབ་རོགས་བྱེད་བསམ་པ་ཡིན་ན་ཡང་ནོར་བ་རེད། འོ་ད་ད་ལན་འདི་ཐེག་པ་ཆེན་པོའི་ཆོས་དང་འབྲེལ་བ་ཡིན་ཙང་མཐའ་ཡས་པའི་མ་རྒན་སེམས་ཅན་ཐམས་ཅད་ཀྱི་དོན་དུ་ཚོགས་གཉིས་ཡོངས་སུ་རྫོགས། སྒྲིབ་གཉིས་མ་ལུས་པ་སྦྱངས་པའི་བླ་མེད་ཀྱི་རྫོགས་སངས་རྒྱས་ཀྱི་གོ་འཕང་ཐོབ་པ་དེ་འདྲ་ཅིག་དགོས་ཀྱི་རེད། འོ་ཚེ་འདིར་འབྲས་བུ་འདོད་མི་བྱ། ཚེ་འདིར་འདོད་པར་གྱུར་པ་ལ། འཇིག་རྟེན་ཕ་རོལ་འདོད་མི་འགྱུར། འཇིག་རྟེན་ཕ་རོལ་དེ་བླ་མེད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དོན་དུ་གཉེར་བ་ཡིན་ན། ཨེ་ནི་ནམ་རྒྱུན་རྩྭ་རྔ་བའི་ཞོར་ལ་སོག་མ་ཞོར་ལ་ཡོང་གི་རེད། བ་ཕྱུགས་དང་རྟ་ལ་སྤྲད་ཡ་རྩྭ་རྔ་བའི་རྩལ་མ་རྔ་བའི་ཞོར་ལ་ཨེ་ནི་སོག་མ་དེ་རྩྭ་བ་ཕྱུགས་དང་དེ་ཚོ་ལ་སྤྲད་ཡ་གི་སོག་མ་དེ་ཞོར་ལ་ཡོང་གི་རེད། ཨོ་དཔེ་དེ་ནང་བཞིན་གྱི་བླ་མེད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་དེ་འདྲའི་ཅིག་གི་འཇིག་རྟེན་ཕ་རོལ་དོན་དུ་གཉེར་བ་ཡིན་ན་ཚེ་འདིའི་ཚེ་རིང་བ་དང་ནད་མེད་པ་དང་དེ་གི་དེ་ཞོར་ལ་ཡོང་གི་རེད་གསུངས་པ་ཡིན་པ་རེད། ཚེ་འདིའི་ཚེ་རིང་བ་དང་ནད་མེད་པ་ཟེར་མཁན་དེ་ཞོར་ལ་ཡོང་གི་རེད་ཟེར་དེ་ཡང་ཅིག་འགུལ་སྐྱོད་ཁྱོན་ནས་རྒྱག་མ་དགོས་པ་དེ་འདྲ་ཅིག་གི་ཐོག་ནས་པེ་ཤག་ཟ་ཡོང་གི་རེད། རྒྱུ་ཆེན་པོ་ཆགས་ཡོང་གི་རེད། དེ་འདྲ་སྐད་ཆ་རང་མ་ཡིན་པ་ཡིན་པ་རེད། དེ་ཞོར་ལ་ཡོང་ལུགས་ཡོང་སྟངས་ཅིག་ཡོད་ཡིན་པ་རེད། འོ། ད་ལྟ་དེ་འདྲའི་གསུང་གི་འདུག་ཨ། སྤྱོད་འཇུག་ནང་ལ། འོ། འགྲོ་བའི་འཆི་བདག་འཇོམས་མཛད་པའི། བདུད་རྩི་མཆོག་ཀྱང་འདི་ཡིན་ནོ། འགྲོ་བའི་དབུལ་བ་སེལ་བྱེད་པའི། མི་ཟད་གཏེར་ཡང་འདི་ཡིན་ནོ། འགྲོ་བའི་ནད་རབ་ཞི་བྱེད་པའི། སྨན་གྱི་མཆོག་ཀྱང་འདི་ཡིན་ནོ་ཟེར་ནས་ཅིག་གསུང་གི་འདུག་བ། དེ་དངོས་གནས་རྒྱུ་མཚན་ཅིག་ཐག་རིང་བ་ཅིག་གི་ཐོག་ནས་རྒྱུ་མཚན་ཡོད་ཡིན་པ་རེད་ལ། ཐག་ཉེ་བའི་རྒྱུ་མཚན་ཅིག་ཡང་ཡོད་ཡིན་པ་རེད། ཐག་ཉེ་བའི་རྒྱུ་མཚན་ཐོག་ནས་ཞུས་པ་ཡིན་ན། འོ། སྟོང་པ་ཉིད་ཀྱི་ཉམས་ལེན་དང་རྟེན་ཅིང་འབྲེལ་བར་འབྱུང་བའི་གི་གནས་ཚུལ། ཕན་ཚུན་ལྟོས་པའི་རང་བཞིན་ཅན་ཅིག་མ་གཏོགས། ཕན་ཚུན་ལྟོས་པ་ལ་མ་ལྟོས་པ་གི་གཅིག་ཏུ་མཐའ་གཅིག་ཏུ་འདི་ཟེར་ནས་བཟང་བ་གཅིག་དང་མཐའ་གཅིག་ཏུ་འདི་ཟེར་ནས་ངན་པ་གཅིག་པའི་ཁོ་རང་གི་ཚུགས་ཐུབ་ཀྱི་ངོས་ནས་ཡོད་བསྡད་པ་ཅིག་རྩ་ནས་མི་འདུག་བ་བསམ་པའི་འོ་དེ་འདྲའི་གཅིག་གི་བསམ་བློ་ཅིག་བྱུང་པ་ཡིན་ན། ཡང་ཡང་བྱུང་པ་ཡིན་ན་ཨ་ནི། ཁོང་ཁྲོ་ཟེར་མཁན་འདྲ་པོ། ང་རྒྱལ་ཟེར་མཁན་འདྲ་པོ། ཕྲག་དོག་ཟེར་མཁན་འདྲ་པོ། དེ་ཚོ་འདོད་ཆགས་རེད། དེ་ཚོ་གང་ག་ཤུགས་ཆུང་རུ་འགྲོ་ཡ་ཅིག་ཏན་ཏན་ཡོང་བསྡད་ཡ་ཅིག་ཁོང་ཁྲོ་ཤུགས་ཆེན་པོ་ཟ་བསྡད་པའི་སྐབས་ཁྱོད་ཁོང་ཁྲོ་དེ་ག་པར་ཟ་གི་ཡོད་པ་ཟེར་རུ་ཅིག་འདུག་སེ་ཕར་དྲིས་པ་ཡིན་ན་ལམ་སང་དེ་མ་ཐག་ནས་ཆུ་ཁོལ་བའི་སྐབས་ལ་ཡ་ཨེ་ནི་ཆུ་གྲང་མོ་ཅིག་མར་བླུགས་པ་ནང་བཞིན་མར་བསམ་བློ་དེ་ཕན་ཚུན་ལྟོས་པའི་རང་བཞིན་ལ་བྱས་ནས་རེད་པ་ཟེར་ནས་མར་བྱས་པ་ཡིན་ན་མར་འཇགས་འགྲོ་ཡ་ཅིག་ཏན་ཏན་ཡིན་པ་རེད། འོ། དེ་ཡིས་མཚོན་དང་བདག་གི་ལུས། གཉིས་ཀའི་སྡུག་བསྔལ་ཡུལ་ཡིན་ཏེ། དེས་མཚོན་བདག་གི་ལུས་བྱུང་ན། སུ་ཞིག་ལ་ནི་ཉེས་པ་ཡོད། ད་གསུང་གི་ཡོད་རེད། མི་གཅིག་གིས་གྲི་གཅིག་འཁྱེར་བྱས་ངའི་ལག་པ་དེ་ལ་རྨ་གཅིག་བཟོས་པ་ཡིན་ན། ཁོ་ཁོང་ཁྲོ་ཟས་ནས་ངའི་ལག་པ་དེ་ལ་རྨ་གཅིག་བཟོས་པ་ཡིན་ན། ཨོ་ད་ཁོས་གྲི་འཁྱེར་བྱས་ང་ལ་ཡ་བཙུགས་བྱས་ངའི་ལག་པ་རྨ་བཟོས་སོང་ཟེར་བྱས་ལམ་སང་ལན་པ་དེ་ཁོ་ལ་ལམ་སང་སློག་གི་རེད་པ། སློག་ཡ་ང་རང་ཚོའི་འགྲོ་སྟངས་བྱས་ན་འདུག་སེ་རེད་པ། དེས་མཚོན་བདག་གི་ལུས་བྱུང་ན། ཁོ་ཁོང་ཁྲོ་ཟ་སའི་གཞི་དེ། སོ་སོ་ལུས་པོ་འདི་དང་འདི་འདྲ་ཅིག་གི་ཕན་ཚུན་སྐད་ཆ་བཤད་རེས་དང་འདི་འདྲ་ཅིག་རིང་ཐུང་ཅིག་གི་ཐོག་ནས་བྱུང་མེད་པ་ཡིན་ན་ཁོས་གྲི་དེ་བཙུགས་ཀྱི་ཡོད་མ་རེད་ལ་བཙུགས་ས་ཡོད་མ་རེད། དེ་འདྲ་ཡིན་ཙང་དེ་ཡིས་མཚོན་བྱུང་བ་རེད། སོ་སོའི་ལུས་པོ་དེ་སྟོན་པ་རེད། འོ་དེ་འདྲ་ཅིག་གི་སྐྱེ་བ་སྔོན་མ་རྣམས་སུ་བདག་གིས་སྔོན་ཆད་སེམས་ཅན་ལ་འདི་འདྲ་བ་ཡི་གནོད་པ་བྱས། དེ་བས་སེམས་ཅན་དེ་རྣམས་ཀྱིས་བདག་ལ་གནོད་པ་འདི་འབྱུང་རིགས་ཟེར་ནས། ངས་སྔོན་མ་རྣམས་སུ་སྐྱེ་བ་སྔོན་མ་རྣམས་སུ་ཁོ་རང་ལ་ཡང་ངས་གནོད་པ་འདི་འདྲ་འདི་འདྲ་ཅིག་བྱས་པ་ལ་བརྟེན་ནས་ད་ལྟ་ང་ལ་རྣམ་སྨིན་འདི་འཁོར་གྱི་ཡོད་རེད་བསམ་པ་ཡིན་ན་ཁོ་རྒྱུ་མཚན་དངོས་གནས་རེད། ཁོ་རྒྱུ་གཅིག་མེད་པ་དེ་ཡོང་གི་མ་རེད། འོ་ད་རྒྱུ་མཚན་གཞན་དག་ཅིག་ལ་དེ་ཡིས་མཚོན་བྱུང་བ་རེད། ཁོས་མཚོན་བྱུང་བ་རེད། སོ་སོའི་ལུས་པོ་བྱུང་བ་རེད། ད་ངའི་ལུས་པོ་མེད་པ་ཡིན་ན་ཁོས་མཚོན་བཙུགས་ས་ཡོད་མ་རེད། འོ་དེ་འདྲ་ཡིན་དུས་ད་དངོས་གནས་དྲང་གནས་ཀྱི་ནོར་འཁྲུལ་ཆ་ཚང་ཁོ་སྒང་ལ་མེད་བསྡད་པ་ཅིག་ཏན་ཏན་རེད་འདུག་བ། འོ་འདུག་སེ་རེད། དེ་འདྲ་ཡིན་དུས། འོ་ཐུབ་པས་ཉོན་མོངས་ཉིད་གཟིགས་ཀྱི། ཉོན་མོངས་དང་བྲལ་གང་ཟག་མེད། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གནོད་པ་བྱེད་མཁན་ཡོང་གི་རེད། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་གནོད་པ་བྱེད་མཁན་ཡོང་གི་རེད། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་ཞབས་ཏོག་ཞུ་མཁན་ཡོང་གི་རེད། དེ་རེད་དེ་གནོད་པ་བྱེད་མཁན་དེ་ལ་ཡང་ཁོའི་རྒྱུད་ཀྱི་སེམས་རྒྱུད་མ་རུངས་པ་དེ་ལ་སྐྱོན་དུ་གཟིགས་ཀྱི་རེད་མ་གཏོགས་གཅིག་གིས་སེམས་ཅན་དེ་ལ་ཡང་ཨ་ནི་སྐྱོན་དུ་གཟིགས་ཀྱི་མ་རེད། ཁྲོའམ་འབྱུང་པོས་བཟུང་བ་ལ། སྨན་པ་འཁྲུགས་པར་མི་འགྱུར་ལྟར། དཔེར་ན་སེམས་ཅན་ག་སོགས་རེ་ཅིག་ཚ་བའི་ནད་ཀྱིས་གཟིར་བསྡད་པའི་གདོན་འདྲེས་བརླམས་བསྡད་པ་དེ་འདྲ་ཅིག་སྨན་པའི་རྩ་ལ་སླེབས་སོང་ན་ཁོས་དཔེ་འཕག་འཚག་རྒྱབ་ཞེ་པོ་ཅིག་རྐང་ལག་འཁྲབ་ཞེ་པོ་བྱས་སོང་ན་སྨན་པ་དེ་ཁོང་ཁྲོ་ཟ་གི་མ་རེད། ཁོ་ལ་ད་ཁོ་སྙིང་རྗེ་ཁོའི་ཁོག་པའི་ནང་འདྲེ་འདྲ་ཅིག་ཞུགས་བསྡད་ཤག་དེ་ག་འདྲས་བྱས་ནས་གྲོལ་དགོས་ཀྱི་ཡོད་ན་བྲལ་དགོས་ཀྱི་ཡོད་ན་བསམ་གྱི་རེད། ཁྲོའམ་འབྱུང་པོས་བཟུང་བ་ལ། སྨན་པ་འཁྲུགས་པར་མི་འགྱུར་ལྟར། ཐུབ་པས་ཉོན་མོངས་ཉིད་གཟིགས་ཀྱི། ཉོན་མོངས་དང་བྲལ་གང་ཟག་མེད། འོ་དེ་འདྲ་གསུངས་པ་རེད། འོ་དེ་འདྲའི་ཅིག་གི་དངོས་གནས་དྲང་གནས་ཀྱི་ཅིག་རྣམ་དཔྱོད་དང་ལྡན་པའི་འོ་ཅིག་ད་ཅིག་ཤེས་རབ་ཅིག་གི་ཐོག་ནས་ཆགས་སྡང་བློ་ཡིན་ན་ཡང་ལམ་སང་དེ་མ་ཐག་ནས་མར་འདུག་འཇོམས་ཐུབ་ཡ་ཅིག་གི་དེ་ད་ག་ཚོད་རྨོངས་དད་སྐད་ཆ་མ་ཡིན་པ། དངོས་སུ་ར་འཕྲོད་ཡ་ཡོད་བསྡད་པ་དེ་འདྲ་ཡིན་དུས། ག་རེ་ཟ། འགྲོ་བའི་ནད་རབ་ཞི་བྱེད་པའི། སྨན་གྱི་མཆོག་ཀྱང་འདི་ཡིན་ནོ། འོ་ད་སེམས་པ་མ་སྐྱིད་པ་ན་ཚ་མང་པོ་མར་ཞི་ཡ་ཐོག་ལ་ཡང་བྱང་ཆུབ་ཀྱི་སེམས་སྒོམ་ཡ། གཙོ་བོ་བྱང་ཆུབ་ཀྱི་སེམས་གསུང་གི་ཡོད་རེད། སྟོང་པ་ཉིད་ཀྱི་ཉམས་ལེན་འོ་དེ་འདྲ་བྱས་པ་ཡིན་ན། འོ་དཔེ་དེ་སེམས་སྐྱིད་པ་ལུས་བདེ་བ་ཡོང་ཡ་ཅིག་སེམས་སྐྱིད་པོ་བྱུང་ན་ལུས་པོ་དེའི་ཚོད་ཀྱིས་བདེ་བ་ཡོང་ཡ་རེད། དེ་འདྲ་ཡིན་ཙང་འགྲོ་བའི་ནད་རབ་ཞི་བྱེད་པའི། སྨན་གྱི་མཆོག་ཀྱང་། འགྲོ་བའི་འཆི་བདག་འཇོམས་མཛད་པའི། བདུད་རྩིའི་མཆོག་ཀྱང་འདི་ཡིན། དེ་འདྲའི་གི་སེམས་བཟང་པོ་དེ་དངོས་གནས་དྲང་གནས་ཀྱི་ཁ་ཞེ་གཉིས་མེད་ཀྱི་སེམས་བཟང་ཅིག་དང་དེ་འདྲ་ཅིག་ཡག་པོ་ཅིག་བྱུང་པ་ཡིན་ན། དེའི་ཚོད་ཀྱི་གྲོགས་པོ་མང་བ་ཡོང་ཡ་རེད། དེ་འདྲ་ཡིན་དུས་ངའི་རོགས་པ་བྱེད་དགོས། ཁོའི་རོགས་པ་བྱེད་དགོས་ཟེར་མཁན་ཇི་ལྟ་ཇི་སྙེད་ཅིག་ཡོང་གི་ཡོད་ཙང་། འགྲོ་བའི་དབུལ་བ་སེལ་བྱེད་པའི། མི་ཟད་གཏེར་ཡང་འདི་ཡིན་ནོ་ཟེར་ནས། ཨོ་ད་དངོས་གནས་དྲང་གནས་དཀའ་ངལ་ཅིག་དབུལ་ཕོངས་ཀྱི་དཀའ་ངལ་སེལ་དགོས་ཀྱི་ཡོད་ན་ཡང་བྱམས་པ་དང་སྙིང་རྗེ། ཨོ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་འདི་ཁོ་ན་རེད་གསུང་ཡ་དེ་ཚོ་རེད། ཨོ་དེ་འདྲ་ཡིན་དུས་ཅིག་དངོས་གནས་དྲང་གནས་ཀྱི་ཚེ་འདི་གི་བདེ་སྐྱིད་ཞར་ལ་ཡོང་གི་རེད། བྱམས་པ་དང་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་ཀྱི་ཉམས་ལེན་གྱི་ཐོག་ནས། བླ་ན་མེད་པའི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་དེ་ལྟ་ཅི་སྨོས། ཚེ་འདི་ལ་ཡང་ཚེ་རིང་བ་ནད་མེད་པ་བདེ་སྐྱིད་ཞར་ལ་སྒྲུབ་ཐུབ་ཀྱི་རེད་གསུང་ཡ་རྒྱུ་མཚན་དེ་ད་འོ་དེ་ཡིན་པ་རེད། དེ་ཡིན་ཙང་འཇིག་རྟེན་ཕ་རོལ་དོན་གཉེར་གྱི། འཇིག་རྟེན་འདི་ཡི་འབྲས་བུ་བརྒྱད་ཟེར་འོ་གོ་རྒྱུ་དེ་དེ་འདྲ་ཅིག་ཡིན་པ་རེད། ད་དེ་འདྲ་ཡིན་དུས་རྣམ་པ་ཚོ་གིས་ད་མ་མཐའ་ཡིན་ན་ཡང་མཐའ་ཡས་པའི་མ་རྒན་སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་མེད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་དེའི་ཆེད་དུ་ཨེ་ནི་སངས་རྒྱས་སྨན་བླའི་རྗེས་གནང་ཞུ་སྙམ་པའི་ཀུན་སློང་དེ་འདྲ་ཅིག་དགོས་ཀྱི་རེད་གསུངས་ཡིན་པ་རེད། ཐ་མལ་པའི་འདུ་ཤེས་གཅིག་གི་ཐོག་ནས་དབང་བསྐུར་ཟེར་མེད་ཡིན་པ་རེད། ཐ་མལ་པའི་འདུ་ཤེས་གཅིག་གི་ཐོག་ནས་དབང་ཞུ་ཟེར་ཅེས་མེད་ཡིན་པ་རེད། ད་འོ་ན་ག་འདྲ་ཅིག་དགོས་རེད་ཟེར་ན། དབང་བསྐུར་བ་པོས་ཀྱང་ཨ་ནི་ཅིག་བསྙེན་པ་སྔོན་དུ་སོང་བའི་ཐོག་ནས་ཅིག་སངས་རྒྱས་སྨན་གྱི་བླ་བདེ་བར་གཤེགས་པ་ལྷ་51གི་རྟེན་དང་བརྟེན་པའི་དཀྱིལ་འཁོར་དངོས་གནས་རང་ཡོད་ཡོད་བསམ་པའི་མོས་པ་ཅིག་བྱས། སློབ་མ་ཁྱེད་རང་ཚོ་ཡང་ད་གིན་ཞུས་པ་ནང་བཞིན་ཅིག་གིས་ཨ་ནི་ང་ཟེར་མཁན་དེ། ད་ཁམས་ལྔའམ་ཁམས་དྲུག་དང་ལུས་ངག་ཡིད་གསུམ་ག་པ་ནས་བཙལ་བ་ཡིན་ན་ཡང་བཏགས་དོན་བཙལ་ནས་འདི་རེད་ཟེར་ནས་རྙེད་རྒྱུ་མེད་དེ་ངེས་ཅིག་དེ་ལ་བརྟེན་ནས་བཏགས་པ་ཙམ་ཞིག་ཡིན་པ། ཚོགས་ཙམ་ལ་བརྟེན་ནས་བཏགས་ཙམ་ཞིག་ཡིན་པ། ཚོགས་ཙམ་ལ་བརྟེན་ནས་བཏགས་པ་ཅིག་ཡིན་ཙང་དེ་ལ་བརྟེན་ནས་བཏགས་པ་ཉིད་ཀྱི་གདགས་གཞི་མ་ཡིན་པ་འདོད་དགོས་ཏེ་ཟེར་ན་དེ། ང་ཟེར་དེ་ལ་བརྟེན་ནས་བཏགས་པ་ཡིན་པའི་ཆ་ནས་ཚོགས་ཙམ་དུས་ཚོད་གདགས་གཞི་དུས་ཚོད་ཨེ་ནི་ང་ཆགས་ཀྱི་མེད་བསྡད་པ། ཨོ་ད་དེ་འདྲའི་ཅིག་གི་གནས་ཚུལ་དེའི་ཐོག་ནས་ང་ཟེར་མཁན་དེ་ཨེ་ནི་བརྟེན་ནས་བཏགས་ཙམ་མ་གཏོགས་རང་ངོས་ནས་གྲུབ་པ་རྡུལ་ཙམ་ཡང་མི་འདུག་བ་བསམ་པའི་ཨེ་ནི་དེ་འདྲའི་ཅིག་གི་ལྟ་བ་གཏན་ལ་འབེབས་པའི་ཐོག་ནས་ཨེ་ནི། སྟོང་པ་ཉིད་ཀྱི་ལྟ་བ་གོ་བ་ཅུང་ཟད་ངེས་པའི་གི་ཨོ་དེ་ཨེ་ནི་སངས་རྒྱས་སྨན་གྱི་བླ་ཨེ་ནི་ཞལ་གཅིག་ཕྱག་གཉིས། ཨ་ནི་ད་ཁྱེད་རང་ཚོ་ད་ལྟ་འདིའི་ནང་ལ་ཡང་བུ་ཡོད་རེད། བུ་མོ་ཡོད་རེད། ཕོ་མོ་མང་པོ་ཡོད་རེད། ཡིན་ན་ཡང་ཕོ་དང་མོ་ཟེར་ཡ་དེ་ཤ་རུས་གདོས་བཅས་ཀྱི་ཕུང་པོ་འདི་ལ་བརྟེན་ནས་ཕོ་མོ་ཞེས་པ་རེད། ཨོ་རང་གི་རྣམ་པར་ཤེས་པ་སེམས་དེ་ཕོ་མོ་ཟེར་བའི་སྐད་ཆ་ཡོད་མ་རེད། ཨོ། སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་ཕོ་ཤ་སྟག་མ་རེད། སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་མོ་ཤ་སྟག་མ་རེད། ཨོ་རང་གི་རྣམ་པར་ཤེས་པ་དེ་གང་ཡང་བསྒྱུར་དུ་བཟོད་པ་ཅིག་རེད། ཨོ་དེ་འདྲ་ཅིག་ཡིན་པའི་ཆ་ནས་ཨ་ནི། སྐད་ཅིག་གིས་སངས་རྒྱས་སྨན་གྱི་བླ། སངས་རྒྱས་སྨན་བླ། ཨོ་ད་འདི་འདྲའི་བྲིས་ཐང་ནང་ལ་ཡོད་པ་ནང་བཞིན་བྱས། སྐུ་ལ་ཆོས་གོས་རྣམ་གསུམ་གསོལ་བ། ཨ་ནི་མཚན་བཟང་པོ་32འདིར་སྤྲས་པ། ཨ་ནི་ད་ལྟ་ཨ་རུ་ར་དང་ལྷུང་བཟེད་དེ་ཕལ་ཆེར་སྒོམ་གནང་དགོས་མདོག་ཁ་པོ་མ་རེད། ཨ་ནི་ཕྱག་ཐལ་མོ་སྦྱར་བ་ཅིག་ཡོད་བསམ་པའི་དམིགས་པ་གནང་རོགས་གནང་། ངས་སྔས་མ་དེ་བ་ལ་ཞུ་བསྡད་ཀྱི་ཡོད། ང་རང་ལ་དེ་ཕན་པོ་ཅིག་ཡོང་གི་འདུག་བསྡུས་ར་བལྟས་པ་ཡིན་ན་གཟུགས་ཤེས་པ་ལྡན་མིན་འདུ་བྱེད་གསུམ་འགལ་བ་ཁོ་ན་ཡིན་ལབ་ཀྱི་རེད་པ། གཟུགས་ཤེས་པ་ལྡན་མིན་འདུ་བྱེད་གསུམ་འགལ་བ་རེད། གཅིག་གཟུགས་ཤེས་པ་ཆགས་ཀྱི་མ་རེད། ལྡན་མིན་འདུ་བྱེད་ཆགས་ཀྱི་མ་རེད། ཤེས་པ་གཟུགས་ཆགས་ཀྱི་མ་རེད། འདུག་སེ་རེད་པ། ད་ཁྱོད་ག་ནས་ཡིན་ཟེར་ན་ང་བོད་པ་ཡིན། ང་ཧི་མ་ལ་ཡ་ཡིན་ཞེས་གཅིག་ལབ་བསྡད་ཡ་ཅིག་འདུག་བ། དེ་ལུས་པོ་འདི་གི་ཆ་ནས་བཤད་པ་རེད་པ་ད། ཨོ། སྐྱེ་ས་དེ་ཤ་རུས་གདོས་བཅས་ཀྱི་ཕུང་པོ་འདི་ག་ནས་གྲུབ་ས་དེ་ནས་བཤད་པ་རེད་པ། ཨོ་དེའི་སྐབས་དེ་བཤད་ཡིན་དུས་ང་དེ་ལུས་པོའི་སྟེང་ལ་ཡོད་པ་ལྟ་བུ་ཅིག་ཡོང་གི་འདུག་བ། ད་ཡང་སྤུ་གུ་ལོ་བདུན་བརྒྱད་བརྒྱད་དགུ་10་11་དེ་བ་ཅིག་ཁྱོད་འཛིན་གྲྭ་ག་པར་སླེབས་སོང་ཟེར་ལབ་བསྡད་ཅིག་འདུག་བ། ཁྱོད་འཛིན་གྲྭ་ག་པར་སླེབས་སོང་ཟེར་ཡིན་དུས་ང་འཛིན་གྲྭ་བརྒྱད་པ་ཡིན། ང་འཛིན་གྲྭ་10པ་ཡིན་ཟེར་ཅིག་འདུག་བ། ང་འཛིན་གྲྭ་བརྒྱད་པ་ཡིན། ང་འཛིན་གྲྭ་10པ་ཡིན་ཟེར་དུས་དེ་འདྲ་བའི་ལུས་པོ་དེ་འཛིན་གྲྭ་བརྒྱད་པ་10པ་རྩ་ནས་ཡོང་ཡ་མི་འདུག་བ། ཨོ། དེ་དུས་སེམས་དེ་གི་ལས་ཀ་ལས་ཀྱི་འདུག་བ། སློབ་སྦྱོང་བྱས་ནས་ཤེས་པའི་ལས་ཀ་ལས་ནས་འཛིན་གྲྭ་བརྒྱད་པའི་སློབ་སྦྱོང་སྦྱང་བཞིན་པ། 10པའི་སློབ་སྦྱོང་སྦྱང་བཞིན་པ། ཨེ་ནི་ང་འཛིན་གྲྭ་བརྒྱད་པ་ཡིན། ང་10པ་ཡིན་ཟེར་ནས་དེ་དུས་ང་དེ་ག་པར་ཅིག་ལ་ངོས་འཛིན་བྱེད་ཀྱི་འདུག་ཟེར་ཏེ་ལུས་པོ་དེ་སྒང་ལ་ངོས་འཛིན་བྱེད་ཀྱི་མེད་པ་སེམས་ཀྱི་སྒང་ནས་ཨེ་ནི་ང་དེ་ཡིན་པའི་བཟོ་ཅིག་ཤེས་ཀྱི་འདུག་ཨང་། ད་དེ་འདྲའི་ཅིག་ནས་ང་རི་མོ་བ་ཡིན། ང་ཤིང་བཟོ་བ་ཡིན། ང་རྡོ་བཟོ་བ་ཡིན་ཟེར་མཁན་དེ་ཤིང་བཟོ་རྡོ་བཟོ་རི་མོ་ཟེར་མཁན་དེ་བྱ་བ་རེད་བ། དེ་འདྲ་ཡིན་དུས་ང་དེ་ད་དེ་དུས་ ཤེས་པའི་སྒང་ལ་ལབ་གི་མི་འདུག་ཤེས་པའི་བྱ་བ་ཡོད་མ་རེད། ཤེས་པས་ཤིང་བཟོ་བྱེད་ཀྱི་མ་རེད། ཤེས་པས་རྡོ་བཟོ་བྱེད་ཀྱི་མ་རེད། ལུས་པོ་རྐྱང་པས་རྡོ་བཟོ་བྱེད་ཀྱི་མ་རེད། ལུས་པོ་རྐྱང་པས་རྡོ་བཟོ་བྱེད་ཀྱི་ཡོད་ན། རྡོ་བཟོ་རྩ་ནས་མ་ཡིན་མཁན་གྱི་སྤུ་གུ་ཆུང་ཆུང་དེ་ཡང་རྡོ་བཟོ་ཆགས་ཀྱི་རེད། དེ་མི་འདུག་ཨ། ད་དེ་ཡིན་དུས་ཁོ་རྡོ་བཟོའི་སློབ་སྦྱོང་ཅིག་སྦྱངས་རྗེས་རི་མོའི་སློབ་སྦྱོང་ཅིག་སྦྱངས་ནས་གཞི་ནས་ཁོ་རི་མོ་བ་ཡིན། རྡོ་བཟོ་བ་ཡིན། ཤིང་བཟོ་བ་ཡིན་ཟེར་གྱི་འདུག་ཨ། དེ་བྱ་བའི་སྒང་ནས་ལབ་ཀྱི་འདུག་ཨ། དེ་ཡིན་དུས་བྱ་བ་དེ་འདྲ་མིན་འདུ་བྱེད་རེད་བ། སྐབས་རེ་གཟུགས་ཀྱི་སྟེང་དུ་ཡོད་པ་ལྟ་བུ། སྐབས་རེ་ང་དེ་ཤེས་པའི་སྟེང་དུ་ཡོད་པ་ལྟ་བུ། སྐབས་རེ་ང་དེ་འདྲ་མིན་འདུ་བྱེད་བྱ་བའི་སྟེང་དུ་ཡོད་པ་ལྟ་བུ། ད་དེ་བདེན་པ་རེད་པས། བདེན་པ་ཏན་ཏན་རེད། ཕ་ནང་དེ་གི་དེ་བདེན་པ་བྱས་ནས་ཐོ་རྒྱབ་ལས་ཀ་སྤྲད་གང་ག་ཡོང་གི་རེད། ཨོ་དེ་སྐྱག་རྫུན་རྩ་ནས་མ་རེད། མ་རེད་དེ། ད་ཁོ་བཏགས་དོན་རྩ་ནས་རྙེད་པའི་ལུགས་སུ་བྱས་པ་ཡིན་ན་ཨ་ནི། བྱ་བའི་སྟེང་ནས་བཞག་བཞག་པ་ཅིག་སྒང་འགྲོ་གི་ཡོད་ན་ཨ་ནི་བྱ་བ་དེ་སྒང་འགྲོ་གི་ཡོད་ན་ཨ་ནི། ང་འཛིན་གྲྭ་བརྒྱད་པ་ཡིན་དགུ་པ་ཡིན་ཟེར་ཡ་དེ་ད་ཡོང་ཡ་ཡོད་མ་རེད། དེ་ག་རེ་ཟེར་ན་སེམས་ཀྱི་ཡོན་ཏན་གྱི་ཐོག་ནས་འགྲོ་དགོས་ཀྱི་རེད། དེ་ཡིན་དུས་ལྟོས་ས་གཅིག་ལ་ལྟོས་ནས་སྐབས་རེ་བྱ་བའི་སྟེང་དུ་ལྟོས་ནས་བཞག་སྐབས་རེ་སེམས་ཀྱི་སྟེང་དུ་ལྟོས་ནས་བཞག་སྐབས་རེ་ལུས་ཀྱི་སྟེང་དུ་ལྟོས་ནས་བཞག་ལྟོས་ནས་བཞག་པ་མ་གཏོགས་ཅིག་གིས་མ་ལྟོས་རང་དབང་བ་གི་སྒེར་བཟུང་བཏང་བྱས་འདི་རེད་ཟེར་ནས་མཛུབ་བཙུགས་ཡ་མེད་པ་དེ་དེ་ནས་ཁ་གྲག་ཡ་ཅིག་འདུག་ཨ། ཨོ་དེ་འདྲ་ཡིན་དུས་ཆོས་ཐམས་ཅད་བརྟེན་ནས་བཏགས་ཙམ་མ་གཏོགས་རང་ངོས་ནས་གྲུབ་པ་རྡུལ་ཙམ་ཡང་མེད་ཟེར་ཡ་དེ་དེ་ཡིན་པ་རེད། ད་ཡང་མེད་པའི་སྐད་ཆ་མ་རེད། འོ་དེ་རེད། ད་དེ་ཡིན་དུས་སློབ་མ་རྣམས་སྐད་ཅིག་གིས་སྟོང་པར་གྱུར་ཟེར་ཡ་དེ་འོ་བརྟེན་ནས་བཏགས་ཙམ་མ་གཏོགས་རང་ངོས་ནས་འདི་ཟེར་ནས་མཛུབ་བཙུགས་ཡ་མི་འདུག་བ་བསམ་པའི་གོ་བ་ཅིག་རྙེད། འོ་དེའི་གོ་བ་རྙེད་པ་དེ་ཉིད་སྒྲུབ་གཞི་ལ་བྱས་ནས་སངས་རྒྱས་སྨན་བླ་ཞལ་གཅིག་ཕྱག་གཉིས་པ་འོ་སྐུ་ལ་ཆོས་གོས་རྣམ་གསུམ་གསོལ་བ་དེ་འདྲའི་ཅིག་གི་སྐུ་རུ་གྱུར་སོང་སྙམ་པའི་མོས་པ་མཛད་པར་ཞུ།